ད་ངས་དྲི་བ་དེ་ཡང་བསྐྱར་འདོན་གི་ཡིན་ད་མ་གཏོགས་དེ་ཡག་པོ་ཅིག་འདོན་ཤེས་མ་སོང་། དེང་དུས་ཀྱི་བླ་མའི་ནང་ལ་སྐུ་རིམ་ཞབས་བརྟན་བྱས་པ་དང་སོ་སོ་རང་གི་ཕ་མ་ལ་ཞབས་ཏོག་ཡག་པོ་བྱས་པ་གཉིས། ནང་མི་བདེ་གནས་ཆེད་ཞབས་བརྟན་ཡག་ཤོས་དེ་གཉིས་སུ་རེད། དེ་གཉིས་ག་རེ་རེད་ཟེར་གི་ཡོད་ས་རེད། ད་བླ་མ་བསྟེན་ནས་ཞབས་བརྟན་བྱས་པ་དང་སོ་སོ་གི་ཕ་མ་ལ་ཞབས་ཞུ་ཡག་པོ་བྱས་པ་གཉིས་དེ་ནང་གི་ནང་མི་དེ་ཚོ་གི་བདེ་སྐྱིད་འདྲ་བོ་ཅིག་ཡག་ལོས་འདྲ་བོ་ཅིག་གི་ཆ་ནས་བཤད་པ་ཡིན་ན་ད་ག་རེ་ཡག་པ་ཡོང་གི་རེད། དེ་གཉིས་ཀྱི་གྲུབ་འབྲས་འདྲ་བོ་དེ་ཟེར་གི་ཡོད་ཟེར་བ། ད་དེ་གདམ་ག་ཚན་ནས་གཅིག་ལེན་གཅིག་དོར་རྒྱག་ཡ་དེ་འདྲའི་གལ་ཡིན་རྒྱུ་མ་རེད་བསམ་གི་འདུག་སོ་སོ་ལ་ཕ་མ་ཡོད་མཁན་ཡིན་ན་ཕ་མ་ལ་ཞབས་ཏོག་ཞབས་ཞུ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ལ། ཕ་མ་གིས་ཀྱང་སོ་སོ་བུ་རྒྱུད་ལ་མར་བྱམས་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་གཉིས་ཀ་དེ་གལ་ཆེ་ཆུང་འདྲ་བོ་འདྲ་བོ་རེད། དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན། སྤུ་གུ་ཆུང་བའི་ཚེ་ཕ་མས་མར་བྱམས་སྐྱོང་མང་བ་བྱེད་དགོས་པ། སྤུ་གུ་ཆེན་པོ་ཆགས་དུས་སོ་སོའི་ཕ་མ་ཡོད་ན་ཡར་བྱམས་སྐྱོང་དང་ལྟ་རྟོག་མང་བ་བྱེད་དགོས་ཡ། སྲིད་པ་རྒད་པོ་གི་བཀོད་རྒྱ་བྱེད་ཡ་ཅིག་ལ་དེ་གཉིས་ཚོང་འདྲ་བོ་ཅིག་རེད་དེ་ཡོད་རེད་བ། མ་རྩ་བཙུགས་བཙུགས་ནི་གཞུག་ལ་ཚུར་ཁེ་བཟང་ཟ་ཡ་ཅིག་ཡོད་རེད། དེ་དེའི་བཟོ་འདྲ་བོ་ཅིག་དང་པོ་ཕར་བྱམས་སྐྱོང་ཡག་པོ་བྱེད། དེ་ནི་གཞུག་ལ་ཚུར་བྱེད། རྒྱ་གར་སྐད་ལ་བ་ར་བར་ཟེར་གྱི་ཡོད་རེད། འོ་དེ་འདྲ་བོ་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡང་གནད་འགག་ཅིག་རེད། ཨ་ནི་བླ་མའི་གི་ཞབས་བརྟན་བྱེད་ཡ་དེ་ཡང་གནད་འགག་ཆེན་པོ་ཡིན་རྒྱུ་རེད། གཙོ་བོ་དེ་སོ་སོ་གི་བསམ་བློ་བཏང་སྟངས་དང་སོ་སོ་གནས་ས་གི་སྤྱི་ཚོགས་དང་ཁོར་ཡུག་དང་ལམ་དང་ལུགས་སྲོལ་དང་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད་བ། དཔེ་འདྲ་ཆ་མཚོན་པ་ཡིན་ན། ནད་པ་འདྲ་བོ་ཅིག་ཡོད་ན། ཨ་ནི་ཁོ་རང་གི་སེམས་ཀྱི་གཏིང་ནས་ཡིད་ཆེས་དང་རེ་བ་ཆེ་ཤོས་འདྲ་བོ་དེ་ཞབས་བརྟན་འདྲ་བོ་ཅིག་བྱས་ནས་བླ་མ་བསྟེན་ནས་ཞབས་བརྟན་འདྲ་བོ་ཅིག་བྱས་ནས་ཕན་པའི་གི་རེ་བ་དང་སྣང་བ་འདྲ་ཞེ་པོ་ཅིག་འཆར་བསྡད་ཀྱི་ཡོད་པ་ཡིན་ན། ནི་དེ་ག་རང་བྱས་པ་ཡིན་ན་ཡག་ཡོད་རེད། མང་ཆེ་བ་ཅིག་སོ་སོའི་སེམས་ལ་རག་ལས་བསྡད་ཡོད་ཟེར་བ། ནད་པ་ཁ་ཤས་ན་ཡོང་དུས་ད་ང་ཁབ་རྒྱབ་དགོས་འདུག་མ་གཏོགས་ཁྱོན་ནས་དྲག་གི་མི་འདུག་ཟེར། ཁབ་ཅིག་བརྒྱབ་ན་དྲག་འགྲོ་ཡག་གི་རེ་བ་ཆེན་པོ་ཞིག་ཡོད་བསྡད་མཁན་དེ་ཚོ། སྨན་པ་ཁ་ཤས་ཀྱིས་ཁབ་བརྒྱབ་ན་ཏག་ཏག་བསྡད་ཀྱི་མེད་པ་དེ་ཧ་གོ་གི་ཡོད་པ་ཡིན་ན་ཡང་ནད་པའི་གི་བསམ་པ་དང་བསྟུན་ནས་ཁབ་རྫུན་མ་དེ་འདྲ་བཏགས་དགོས་རེད་ཟེར་གི་འདུག་བ། ནང་ལོགས་ལ་སྨན་མེད་མཁན་ད་ཁབ་ད་ཁོ་རང་བཙུགས་ཀྱི་ཆོག་གི་རེད་ཁོ། ཁབ་གཙང་མ་ཡིན་ཚད་གས་གནོད་ཅིག་མ་རེད་བ། ནང་ལོགས་ལ་སྨན་མེད་པ་དེ་འདྲ་ཁབ་རྫུན་མ་བཏབ་བཞག་དུས་དྲག་ཡོང་ཡ་དེ་འདྲ་ཡོད་རེད་ཟེར་གི་ཡོད་རེད། ནད་པ་ཁ་ཤས་ཁོ་སྨན་པ་མང་པོ་ནང་ལོགས་སྨན་པ་གཅིག་ལ་ཡིད་ཆེས་ཆེན་པོ་ཞིག་ཡོད་ན་ད་དེ་ནས་སྨན་ཅིག་རག་ན་དྲག་འགྲོ་གི་རེད་བསམ་ཡིད་ཆེས་ཡོད་ན། དེ་གི་སྨན་རེད་ཟེར་སྨན་རྫུན་མ་དེ་འདྲ་སྤྲད་ཀྱི་དུས་དྲག་འོང་འདུག་ཟེར་གི་འདུག་བྱས་ཙང་ད་བླ་མའི་གི་ཞབས་བརྟན་བྱེད་པའི་སྐབས་སུ་བླ་མ་ཁོ་རང་ལ་སྟོབས་དང་ངར་ནུས་ཡོད་མེད་ལ་མ་ལྟོས་པ། ཨ་ནི་ནད་པ་ཁོ་རང་ནང་མི་ཁོ་རང་གི་བསམ་བློ་བཏང་སྟངས་ལ་ཡང་འབྲེལ་བ་ཆེན་པོ་འདུག་བ། བྱས་ཙང་དེ་གཉིས་ཀ་དེ་དགོས་བསྡད་ཀྱི་མ་གཏོགས་ཀྱི་གདམ་ག་བཏང་ནས་གཅིག་ལེན་གཅིག་དོར་བཞག་ན་དེ་འགྲིག་གི་ཡོད་རྒྱུ་མ་རེད་བསམ། དེ་ནས་དྲི་བ་གཅིག་ལ་འཇིག་རྟེན་ན་ཆེས་མཛེས་ཤོས་ཀྱི་བུད་མེད་ཀྱི་ངོས་འཛིན་དགོས་ན་ཡོན་ཏན་དང་ཁྱད་ཆོས་གང་དང་གང་ཚང་དགོས་སམ། ཁྱེད་ཀྱིས་དེ་སྔོན་བུད་མེད་མཛེས་མ་ཟེར་ན་འདི་འདྲ་རེད་སྙམ་པའི་སེམས་ཚོར་བྱུང་ཨེ་མྱོང་ཟེར་གྱི་འདུག་བ། བུད་མེད་མཛེས་མ་ཟེར་ཡ་དེ་སོ་སོ་གི་སེམས་ལ་ལྟོས་ནས་བཞག་དགོས་དུས་མཛེས་མ་གི་ཚད་ཅིག་བཞག་བཅུག་པ་ཡིན་ན་མི་རེ་རེ་རེ་བཞག་ཡོང་གི་རེད་བསམ་གི་འདུག་བོད་ཀྱི་གླུ་ཡིན་ན་གཏམ་དཔེ་ཡིན་ན་གཅིག་ཡོད་རེད་བ། མཛེས་མ་ཐམས་ཅད་མཛེས་མ་མིན། ཕོ་རང་སེམས་དགོས་ན་མཛེས་མ་ཡིན་ཟེར། བྱས་ཙང་གཅིག་གིས་མདོག་ངན་གྱིས་མཐོང་བསྡད་པ་ཡིན་ན་ཡང་གཞན་གཅིག་གིས་དེ་མཛེས་མ་ཞེ་པོ་མཐོང་བསྡད་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཡང་མི་རིགས་དང་རིག་གཞུང་གི་ཐོག་ནས་ཀྱང་མཐོང་སྟངས་མ་འདྲ་བ་ཡོང་གི་ཡོད་རེད། ཁ་ཤས་ཡུལ་གྱི་གོམས་པའི་གཤིས་ལུགས་དང་ལམ་དང་ལུགས་སྲོལ་གཅིག་གི་ཐོག་ནས་བག་ཆགས་འདྲ་བོ་གཅིག་གི་ཐོག་ནས་སྣ་དེ་ཚོ་ཚུར་བཙུགས་བཙུགས་འདྲ་བོ་ཡོད་ན་སྙིང་རྗེ་བ་མཐོང་བསྡད་ཡ། ཁ་ཤས་ཀྱི་ཕར་ལེབ་ལེབ། ཁ་ཤས་ཀྱི་མིག་དེ་ཚོ་ཡིན་ན་ཡང་ཕར་དོང་ནང་ལ་ཡོད་མཁན། སྙིང་རྗེ་བ་མཐོང་བསྡད་པ་ཁ་ཤས་ཀྱིས་ཡང་ཚུར་བལྟས་ཚེ། ཁ་ཤས་ཀྱིས་མིག་ནག་ཏིག་ཏིག་དེ་ཚོ་སྙིང་རྗེ་བ་མཐོང་བསྡད་ཡ། ཁ་ཤས་ཀྱིས་ཁྲ་གོག་གོག་དེ་ཚོ་སྙིང་རྗེ་བ་མཐོང་བསྡད་ཡ། ད་དེ་འདྲའི་གི་མང་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་སྔོན་གྱི་བསྟན་བཅོས་དེ་ཚོ་ནང་ལོགས་ལ་མཛེས་མའི་གི་ཡོན་ཏན་བཤད་ཡོང་དུས་ཁོ་རང་གི་ཁོར་ཡུག་ལ་ལྟོས་ནས་བཤད་ཡོང་གི་ཡོད་རེད་མ་གཏོགས་གི་དེ་ཚང་མ་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། ཚང་མ་ལ་ཁྱབ་ཐུབ་ཡ་ཅིག་ཕལ་ཆེར་སུ་གཅིག་གིས་བཞག་ཐུབ་ཀྱི་མ་རེད། གོམ་པ་རྒྱབ་སྟངས་གཅིག་པོ་འདྲ་ཅིག་ཆ་མཚོན་པ་ཡིན་ན། བུད་མེད་ཟེར་ཡས་དང་མཛེས་མ་ཟེར་ཡས་དེ་ཚོ་གོམ་པ་རྒྱབ་སྟངས་ཁོ་རང་ལ་ཞེ་དྲག་གི་ཁྱད་པར་ཡོད་རེད་བ། ཕ་རོལ་པོ་མི་གི་ཡིད་དབང་འཕྲོག་ཡ་ལ་གོམ་པ་རྒྱབ་སྟངས་དེ་ལ་དགའ་རབ་ཤུགས་རྐྱེན་ཡོད་ལེ་རེད། བྱས་ཙང་ད་དེང་སང་ཡིན་ན་མཛེས་མ་དེ་ཚོ་གོམ་པ་རྒྱབ་སྟངས་དེ་ལ་cat walk ཟེར་དུས་ཞི་མི་འགྲོ་སྟངས་བྱས་ནས་འགྲོ་ཡ་དེ་ད་མཛེས་མ་གི་འགྲོ་སྟངས་རེད་ཟེར་ནས། མཛེས་མ་མིན་ན་ཡང་ད་དེ་སྦྱང་གི་ཡོད་རེད་བ། འགྲོ་སྟངས་དེ། cat walk ཟེར་དེ་ཞི་མི་གོམ་བགྲོད་ཟེར་དེ་ད་ཕྱི་རྒྱལ་གྱི་ཐ་སྙད་ཅིག་རེད་མ་གཏོགས། ཡིན་ཡ་དེ་ང་ཚོ་རྒྱ་གར་གྱི་གནའ་སྔ་མོ་གི་འགྲོ་སྟངས་དེ་རེད་འདུག་བ། མཛེས་མའི་འགྲོ་སྟངས། རྒྱ་གར་གྱི་དེ་ལ་གླང་ཆེན་འགྲོས་ཟེར། གླང་ཆེན་འགྲོས་དང་སྐྱེ་དམན་མ་ཟེར་ནས། རྒྱ་གར་གྱི་གནའ་སྔ་མོ་ནས་དེང་སང་གི་དུས་རབས་འདི་གི་ནང་ལོགས་ལ་འཛམ་བུ་གླིང་གི་མཛེས་མ་གི་ཁྱད་ཆོས་ལ་བགྲངས་བསྡད་ཡག་གི་cat walk དང་སྐེད་པ་ཁྲ་བོ་དེ་ཚོ་དེ། སྔོན་མ་ནས་ཁོ་ཚོས་ངོས་འཛིན་བྱས་འདུག་བ། གླང་ཆེན་འགྲོས་དང་སྐྱེ་དམན་མ། དེ་ནས་ག་རེ་ཟེར། རི་དྭགས་མིག་དང་ཅི་ཅི་ཟེར། སྔོན་བརྗོད་དེ་ཚོ་ནང་བཏུས་འདུག་མཛེས་མའི་ཁྱད་ཆོས་རྒྱ་གར་གྱི་ག་ནས་ག་རེ་ལབ་སྲོལ་ཡོད་པ་དེ་ཚོ་དེ་ཁོ་དེ་ཚོ་ནང་མར་གསལ་པོ་ཞེ་དྲག་ཡོད་རེད་བ། གླང་ཆེན་འགྲོས་དང་ཞི་མིའི་འགྲོས་གཉིས་དེ་གཅིག་པ་རེད། འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཁོ་ཆེ་ཆུང་དེ་ཕར་དུ་གཅིག་གླང་པོ་ཆེ་རེད། གཅིག་ཞི་མི་རེད། དེ་མ་གཏོགས་འགྲོ་སྟངས་དེ་ཡང་ཡིན་ན་གཅིག་པ་རེད། དེ་དང་སྟག་གཟིག་འདི་ཚོ་ཡང་ཕལ་ཆེར་འགྲོ་སྟངས་གཅིག་པ་རེད་ཤག་ད་ང་ཚོ་བོད་ནས་གནའ་སྔ་མོ་གི་འགྲོ་སྟངས་སྙིང་རྗེ་ཤོས་དེ་རྨ་བྱ་ལྡེམ་འགྲོས་ཟེར་དེ་བརྩི་གི་ཡོད་རེད། གླང་ཆེན་འགྲོས་དེ་ང་ཚོས་ཞེ་དྲག་བརྩི་གི་ཡོད་མ་རེད། སྨན་བུ་མོ་རྨ་བྱ་ལྡེམ་པ་འདྲ་ཟེར་ནས་དེ་ནས་ལྡེམ་ལྡེམ་འགྲོ་ཡ་དེ་ཞེ་པོ་བརྩི་ནས། སྒ་སྐྱ་ལོ་སེང་ལྕམ་འབྲུག་མོ་གི་དེ་ནས་ལྡེམ་ལྡེམ་ཁྱུག་ཁྱུག་བྱས་ནས་རེ་རེ་འགྲོ་ཡོང་དུས་ཕར་འགྲོ་གོམ་པའི་རྟ་བརྒྱ་རེད། ཚུར་ཡོང་གོམ་པའི་འབྲི་བརྒྱ་རེད་ཟེར་ནས། གོམ་པ་རྒྱབ་ས་ཁོ་རང་ལྟད་མོ་ལྟ་ཡ་ལ། རྟ་བརྒྱ་དང་འབྲི་བརྒྱ་དེ་འདྲ་སྤྲད་ནས་དགོས་ཡ། ད་དེ་འདྲའི་གི་ལོ་རྒྱུས་ཡོད་རེད་བ། དེང་སང་གི་མཛེས་མའི་འགྲན་བསྡུར་དང་མཚན་ཚོགས་འདྲ་བོ་དང་མཛེས་མ་སྐད་གྲགས་ཆེན་པོ་ག་ཚོད་གདན་འདྲེན་ཞུས་ནས་གར་སྟེགས་ཀྱི་ཐོག་ལ་གཟུགས་བྱད་ངོམ་གི་ཡོད་པ་ཡིན་ན་ཡང་། ཊི་ཀེ་ཊི་པ་སེ་ལ་ད་རྟ་བརྒྱ་དང་མཛོ་བརྒྱ་དེ་འདྲ་སྤྲད་དགོས་དེ་འདྲ་དུ་ཡོད་རྒྱུ་སྐོར་མ་རེད། ད་གནའ་སྔ་མོ་ང་ཚོ་བོད་ལ་དེ་འདྲ་ཡོད་རེད་བ། ཡོད་རེད་ཟེར་གི་ཡོད་རེད་བ། ད་གླིང་སྒྲུང་ནང་ལོགས་ལ་ཡོད་རེད་བ། དེ་ག་ནང་བཞིན་བུ་ཡིན་ན་ཡང་མཛེས་ལོས་ལྟ་ནས་དེ་ནས་བུ་ཁ་ཤས་གདོང་པ་ལྟ་ཡ་ལ། ལུག་བརྒྱ་རྟ་བརྒྱ་དེ་འདྲ་སྤྲད་དགོས་ཡ། ཨ་དགེ་ཚངས་པའི་ངོ་ལོག་ཟེར་དེ་ཚོ་ལ་ཡིན་ན་དེ་ནས་གདོང་པ་ཁོ་རང་ལྟ་བཅུག་ཟེར་ནས་ཡ་ཡོང་དུས། ད་དེང་སང་ཡིན་ན་ཊི་ཀེ་ཊི་ཚོད་འདྲ་བོ་འདུག་བ། དེ་ལས་ལུག་བརྒྱ་རེ་ཙམ་སྤྲད་དགོས་རེད་ཟེར། དེ་འདྲ་ཡོད་རེད་བ། ད་ངས་དེ་དེ་ཕར་འཁྲུལ་འགྲོ་འགྲོ་བྱེད་ཀྱི་འདུག་གང་ལྟར་ང་ཚོ་བོད་པ་གི་cat walk དེ་གནའ་སྔ་མོ་ཡིན་ན་ཞེ་དྲག་སྙིང་རྗེ་མོ་བརྩི་གི་ཡོད་མ་རེད། རྨ་བྱ་ནང་བཞིན་ལྡེམ་ལྡེམ་འགྲོ་དགོས་ཀྱི་ཡོད་རེད། རྒྱ་ནག་དང་ཉི་ཧོང་དང་ཀོ་རི་ཡ་འདི་ཚོ་ཡིན་ན་ཡང་ཁོ་རང་ཚོ་གི་འགྲོ་སྟངས་འདི་སིམ་སིམ་སིམ་ནས་རྐང་པའི་གི་རྩེ་བཙུགས་ནས་འགྲོ་ཡ་དེ་རེད་འདུག་བ། མཛེས་མ་གི་འགྲོ་སྟངས་དེ། མ་གཏོགས་གནའ་སྔ་མོ་གོང་མའི་ཕོ་བྲང་གི་ནང་ལོགས་ལ་དེང་སང་གི་ནུབ་ཕྱོགས་ཀྱི་མཛེས་མ་དེ་ཚོ་འགྲོ་བ་ནང་བཞིན་གྱི་cat walk ཅིག་སོང་དུས་རྣམ་རྟོག་ལངས་ཡག་གི་ཉེན་ཁ་འདུག་བྱས་ཙང་ག་ལེ་འགྲོ་ཤོག་རྐང་པའི་འོག་ལ་འཁོར་ལོ་ཡོད་ས་རེད་ཟེར་ནས་སིམ་སིམ་སིམ་ཕར་འཁྲུལ་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཀྱི། ཨ་ནི་ལྡེམ་པ་དང་དེ་ནས་cat walk བྱས་ནས་ཕར་ཆུ་ཚུར་ཆུ་བྱས་ནས་སོང་དུས་ཕལ་ཆེར་ཉེས་རྡུང་རག་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ད་དེ་འདྲའི་གི་ལམ་དང་ལུགས་སྲོལ་མ་འདྲ་བའི་ནང་ལོགས་ལ་མཛེས་མའི་ཁྱད་ཆོས་དེ་མ་འདྲ་མ་འདྲ་བ་ཡོང་གི་ཡོད་རེད་བ། གནད་འགག་འདྲ་བ་གཅིག་འདི་ག་རེད་ཟེར་ན། མཛེས་མ་མཛེས་ཟེར་ཡས་དེ་གཙོ་བོ་དེ་ང་ཚོ་ དབྱིབས་ལ་ལྟ་དགོས་ཀྱི་ཡོད་རེད། བཟོ་ལྟ་དེ་ལ། ལྟ་མི་ཤེས་མཁན་བུ་ཐ་ཐོག་འདྲ་དེ་ཚོ་ཡིན་ན་ཅིག་ཁ་དོག་ལ་ལྟ་ན་སྐྱ་ལྷེབ་ལྷེབ་འདྲ་དཀར་རིལ་རིལ་འདྲ་ཅིག་འདུག་ན་དེ་ཞི་བ་ཅིག་གི་སྙིང་རྗེ་མོ་མཛེས་མ་ཡིན་ཆ་བས་དེ་ལྟ་མི་ཤེས་རེད། མཛེས་མ་དང་ཅིག་དཀར་མ་དཀར་སྐད་ཆ་སྐད་མ་རེད། ད་ལྟ་ཨ་ཧྥེ་རི་ཀ་གི་ནག་པོ་དེ་ཚོ་ནང་ལོགས་ལ་མཛེས་མ་ལ་པ་སྟོང་བཟང་སྐད་གྲགས་ཆོད་བསྡད་མཁན་དེ་འདྲ་ཡོད་རེད། ཇི་ལྟར་མཛེས་མ་མཛེས་ཟེར་དེ་གཙོ་བོ་དེ་ཁོ་བཟོ་ལྟ་དང་དབྱིབས་ཀྱི་ཐོག་ནས་རེད་བ། དབྱིབས་ཀྱི་ནང་ལོགས་ནས་དཀར་སེར་དམར་ལྗང་གཅིག་པོ་མ་ཡིན་པ། འབུ་དགོས་ས་ལ་འབུ། ཉ་དགོས་ས་ལ་ཉ། ཁྲ་དགོས་ས་ལ་ཁྲ། སྦོམ་དགོས་ས་ལ་སྦོམ། དེ་འདྲའི་གི་ཁོ་རང་ཁྱད་ཆོས་ཡོད་དགོས་སྐོར་ད་དེ་ཚོ་དབྱིབས་ཁོངས་སུ་གཏོགས་རེད་བ། ད་དེ་ལས་གཞན་པའི་གི་མཛེས་མའི་ཁྱད་ཆོས་ཟེར་ན་མི་འདུག་མི་སྣང་བ་འགྲོ་ཡ་དང་ཡིད་དབང་འགུག་ཡ་ལ་སྐད་ཆ་བཤད་སྟངས་ཀྱི་ཞེ་པོ་གི་དེ་ཁྱད་པར་བཟོ་གི་ཡོད་རེད། སྐད་ཁོ་རང་གི་ཞེ་དྲག་གི་ཁྱད་པར་བཟོ་གི་ཡོད་རེད། སྐད་ཡག་ལོས་ཡོད་རེད་བ། སྐད་ཆ་བཤད་སྟངས། ནམ་རྒྱུན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཁོ་གདོང་པ་དེ་ཚོ་དེ་འཛུམ་སྨིག་སྨིག་འདྲ་ཡོད་དགོས་ཡ་གལ་ཆེན་པོ་རེད་འདུག་བ། སྤྱིར་བཏང་གི་བཟོ་ལྟ་འདྲ་ག་འདྲ་ཡོད་ན་གདོང་པ་དེ་རླུང་འདྲ་ལངས་བསྡད་མཁན་གྱི་བཟོ་འདྲ་བོ་ཅིག་དེ་འདྲའི་འདྲ་ཅིག་ཡོད་ན་ཁོ་མཛེས་མའི་ཁྱད་ཆོས་འདྲ་བོ་དེ་བརླག་འགྲོ་གི་འདུག་བ། དེ་འདྲའི་འདྲ་བོ་རེད། ད་ཞེ་དྲག་ཞེ་དྲག་ང་ཚོས་མཛེས་མའི་ཁྱད་ཆོས་ཞེ་དྲག་ལྟ་ཤེས་ཀྱི་ཡོད་མ་རེད། ང་རང་ཚོ་གི་མི་གི་ངོས་འཛིན་བྱེད་སྟངས་དེ་ཚོ་དེ་སྒྲོལ་མ་གི་བསྟོད་པ་དང་ད་ལྷ་མོ་མང་པོ་ཡོད་རེད་བ། སྒྲོལ་མ་དང་རྣམ་རྒྱལ་མ་དང་དེ་ཚོ་མངོན་བརྗོད་དེ་ཚོ་ནང་ལ་མཛེས་མའི་ཁྱད་ཆོས་དང་མིང་ག་འདྲ་འདུག་སྒྲོལ་མ་ནང་ན་ནོར་བུ་རབ་བརྗིད་ཟག་མེད་བདེ་བའི་གཏེར། ཞལ་རས་ཟླ་བ་རྒྱས་པའི་འཛུམ་དཀར་ཅན། དེ་ཚོ་གི་མཛེས་མའི་ཁྱད་ཆོས་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་དྲི་བ་གཅིག་ལ། རིང་ལུགས་ཟེར་བ་འདི་ཡི་ཚིག་དོན་གཉིས་ལ་འགྲེལ་བ་ཞིག་གནང་རོགས་ཟེར་གྱི་འདུག་བ། རིང་ལུགས་ཟེར་དེ་བོད་བཙན་པོའི་སྐབས་ནས་བེད་སྤྱོད་བཏང་འདུག་བ། ང་ཚོ་ད་ལྟ་ནང་པ་ཟེར་དེ་དེ་ལ་ཁོ་རང་ཚོ་གི་སྐབས་དེ་དུས་བཅོམ་ལྡན་འདས་ཀྱི་རིང་ལུགས་པ་ཟེར་གི་རེད། ནང་པ་ཟེར་དེ་ཕལ་ཆེར་ཕྱིའི་སྐད་ཆ་ཡིན་ས་རེད། རིང་ལུགས་ཟེར་དེ་གི་འགྲེལ་བཤད་ཁ་ཤས་ནང་ལོགས་ལ་རིང་ནས་མར་ཆགས་བསྡད་པ་དང་དོད་བསྡད་པའི་ལམ་དང་ལུགས་སྲོལ་ཅིག་ལ་རིང་ལུགས་ཟེར་གི་ཡོད་རེད་ཟེར་ནས་ཚིག་མཛོད་ཁ་ཤས་ནང་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་བསམ་སོང་། གང་ལྟར་དེ་འདྲའི་ཟེར་ནས་ཚིག་གཉིས་ཀ་གི་གོ་དོན་སླེབས་དགོས་ཡོད་ཀྱང་རུང་མེད་ཀྱང་རུང་ད་རིང་ལུགས་ཟེར་དུས་ལམ་སྲོལ་འདྲ་བོ་ཅིག་ལུགས་སྲོལ་འདྲ་བོ་ཅིག་རེད། སྲོལ་འདྲ་བོ་ཅིག་མིང་ཁ་ཤས་གོ་རྒྱུ་གཅིག་པ་གཅིག་རྐྱང་གཉིས་ཚུར་ཆ་ལ་སྦྱར་ནས་ཡང་ཁོ་མིང་བཟོ་ཡ་ལུགས་སྲོལ་དེ་འདྲ་ཡོད་རེད་བ། ལུགས་དང་སྲོལ་གཉིས་དེ་དངོས་གནས་བྱས་ན་གཅིག་པ་འདྲ་བོ་རེད། ཡིན་ན་ལུགས་སྲོལ་ཟེར་ཡ་ཅིག་ལམ་དང་སྲོལ་ཟེར་ཡ་དེ་མཚམས་མཚམས་འདྲ་བོ་རེད། ཡིན་ལམ་སྲོལ་ཟེར་གྱི་ཡོད་རེད་བ། ད་དེ་འདྲ་བོ་ཅིག་རེད། རིང་ལུགས་ཟེར་ཡ་དེ་ལམ་སྲོལ་དང་ལུགས་སྲོལ་ཟེར་གྱི་ཡོད་རེད་བ། དེ་དང་ཕལ་ཆེར་འདྲ་བོ་ཆགས་འདུག་བ། རིང་ལུགས་པ་ཟེར་ལབ་པ་ཡིན་ན་དེ་གི་རྗེས་འཇུག་འདྲ་བོ་ཅིག་གོ་གི་ཡོད་རེད། བཅོམ་ལྡན་འདས་ཀྱི་རིང་ལུགས་པ་ཟེར་ན་བཅོམ་ལྡན་འདས་ཀྱི་རྗེས་འཇུག་དགེ་ལུགས་པ་ཟེར་ཡོང་དུས་ནི་དགེ་ལྡན་པའི་རྗེས་སུ་འབྲང་མཁན་གྱི་རྗེས་འཇུག་པ་དེ་ཚོ་ལ་ཟེར་གྱི་ཡོད་རེད་བ། དགེ་ལུགས་པ་ཟེར་ཡ་དེ་རིང་ལུགས་ཟེར་རྒྱ་ཆོག་གི་རེད། དགེ་ལྡན་རིང་ལུགས་པ་ཟེར། འོ་དེ་བཟོ་འདྲ་བོ་ཅིག་རེད་འདུག་བ། ནི་ཁོ་ཚིག་ཁོ་རང་རེ་རེ་བཞིན་གྱི་གོ་དོན་ནི་ད་ལྟ་གི་རིང་ལུགས་ནང་ལོགས་ཚུར་ག་འདྲ་སླེབས་ཀྱི་ཡོད་ན་ངས་ཡག་པོ་མི་ཤེས། དེ་སྤྱིར་བཏང་གི་རིང་ཟེར་ཡ་དེ་དབྱིབས་ཀྱི་ཆ་ནས་དངོས་པོ་མིག་གིས་མཐོང་བསྡད་མཁན་ཅིག་གི་རིང་ཐུང་དང་མིག་གིས་མཐོང་ཡ་མེད་མཁན་གྱི་དུས་ཚོད་རིང་ཐུང་ཟེར་ཅིག་གི་རིང་ཟེར་ཡ་དེ་འཇུག་ས་དེ་རིགས་ཆེ་ཡ་འདྲ་གཉིས་ཡོད་རེད་བ། ད་དེ་གི་གོ་དོན་འདི་ད་ལྟ་འདི་ནང་ཚུར་འཁྱེར་ཡོང་དུས་རིང་ནས་ཆགས་པའི་ཟེར་གྱི་འདུག་དེ་ད་དེ་རིང་ནས་ཆགས་པ་རང་ཡིན་དགོས་ཀྱི་ཡོད་ན་མེད་ན། སྟོན་པ་དེ་ཚོ་ཁོ་རང་གི་ག་རེ་ཡིན་ན་དེ་སྲོལ་བཏོད་པ་དང་མཉམ་དུ་ཁོ་རང་གི་རིང་ལུགས་དེ་གྲུབ་བསྡད་པ་རེད་མ་གཏོགས་ཀྱི་སྲོལ་བཏོད་ནས་རིང་མོ་ཅིག་འགྲོ་ཚར་བའི་རྗེས་སུ་གཞི་ནས་རིང་ལུགས་ཟེར་ཡ་དེ་གྲུབ་བསྡད་པ་དེ་འདྲ་ཡིན་ན་མིན་ན། ད་དེ་འདྲའི་ང་ཚོ་ཚིག་གི་རྦད་དེ་ཚིག་ཕྲེང་འདྲ་བོ་བཀག་ནས་ཤེས་དགོས་དེ་འདྲ་གལ་ཡོད་རྒྱུ་མ་རེད། ལོག་ཟེར་དེ་ཡང་མཚམས་མཚམས་ལ་ཁོ་མིང་མཐའ་ཙམ་འདྲ་མ་གཏོགས་དམིགས་བསལ་གྱི་གོ་ཡ་མེད་པ་དེ་འདྲའི་སྐབས་ཡོང་གི་རེད། དཔེ་ཆ་གཅིག་ལ་གཞུང་ལུགས་རེད་ཟེར་ལབ་པ་ཡིན་ན། དེ་གི་ལུགས་དེ་ལ་དམིགས་བསལ་གོ་ཡོང་ཟེར་གྱི་ཡོད་མ་རེད། ལུགས་ཟེར་ཡ་དེ་དང་། སྲོལ་ཟེར་ཡ་དེ་དང་ལམ་ཟེར་ཡ་དེ་དང་ཤོ་ཟེར་ཡ་ཅིག་ཡོད་རེད། ང་ཚོ་ཕ་ཡུལ་ནས་ན་ཤོ་དོད་ཟེར་ཡ་ཅིག་ཡོད་རེད། དེ་ཚོ་དེ་གཅིག་པ་རེད་ཤག་ཤོ་དོད་ཟེར་དུས་དེ་ཚིག་མཛོད་དེ་འདྲ་ནང་གང་མཐོང་མ་སོང་། དེ་ཐ་སྙད་ཁྱད་མཚར་ཅིག་ཡོད་རེད། ཤོ་ཟེར་ཡ་དེ་ཤ་ན་རོ་ཤོ་དང་ཕལ་ཆེར་འབྲེལ་བ་ཡོད་ས་རེད། ང་ཚོ་ཁ་ཤོ་འགྲོ་ཡ་ཅིག་ཡོད་རེད་བ། མ་ཉག་ཉག་རེད། དེ་དང་ལམ་དང་ལུགས་ཟེར་ཡ་དེ་ཚོ་མང་པོ་ཅིག་འབྲེལ་བ་འདུག་བ། ལམ་ཟེར་ཡ་དེ་དང་པོ་ཕལ་ཆེར་ཡོད་རྒྱུ་མ་རེད། ད་དེ་ནས་སྲོག་ཆགས་མང་པོ་ཅིག་ཡར་མར་འགྲོ་བསྡད་དུས་ཁོ་ལ་ས་ཆ་གཞན་དང་མ་འདྲ་བའི་དམིགས་བསལ་གྱི་ཁོ་དེར་ཅིག་དོད་ཡོང་གི་ཡོད་རེད་བ། འོ་དེ་འགྲོ་ས་རེད་ཤག་བསམ་ཡ་འདྲ་བོ་ཅིག་གི་རྟགས་འདྲ་ཅིག་དོད་ཡོང་དུས། ཐུན་མོང་མ་ཡིན་པ་ཅིག་ཁོ་གྲུབ་སྟངས་དེ་ཆགས་ཡོང་དུས་ཨ་ནི་གཞུག་ལ་ཚང་མ་དེའི་ནང་ནས་འགྲོ་དགོས་རེད་བ། ལམ་ཁ་དེའི་ནང་ལོགས་ནས། ཤོ་ཟེར་ཡ་དེ་དེ་ནང་བཞིན་རེད། ཆུ་འདྲ་ཅིག་མར་རྒྱུག་ཡོང་གི་ཡོད་པ་ཡིན་ན། དང་པོ་ཐང་བདེ་བདེ་ཅིག་གི་སྒང་ལ་ཆུ་དེ་མར་རྒྱུག་ཡོང་གི་ཡོད་པ་ཡིན་ན། ཁོ་ག་ནས་དམའ་ས་འདུག་ན་འགྲོ་ཡ་རེད་མ་གཏོགས་ཀྱི་དམིགས་བསལ་གྱི་འདི་ནས་ཆུ་བབས་ས་རེད་ཟེར་དེ་འདྲ་གང་ཡང་ཡོད་མ་རེད་བ། ད་དེ་ནས་ཆུ་མང་པོ་བབས་པ་ཡིན་ན་ས་དམའ་ས་ཅིག་ནས་བབས། ཁའི་དམའ་ས་ཅིག་ནས། དེ་ནས་མར་ས་དེ་ཁོ་ཆུ་དེ་གི་ཤོར་འགྲོ་གི་རེད་བ། ས་དེ་ཤོར་འགྲོ་དུས། གཞུག་ལ་ཆུ་ཚང་མ་དེ་ནས་མར་བབས་ནས་ཁོ་རང་བབས་ས་གི་ལམ་ཁ་འདྲ་བོ་ཅིག་མར་དོད་འགྲོ་གི་རེད། ཤོ་འདྲ་བོ་ཅིག་དོད་ནས་གཞུག་མ་ཆུ་ཚང་མ་དེ་ནས་མར་བབས་ནས། མི་འགྲོ་ས་གི་ལམ་ཁ་དེ་ཡང་དང་པོ་མེད་པ་ཡིན་ན་གཅིག་འགྲོ་གཉིས་འགྲོ་གསུམ་འགྲོ་འོང་དུས་དེ་ནས་ཁོ་ལམ་ཁ་ཅིག་དོད་ཡོང་གི་རེད་བ། གཞུག་མ་ཚང་མ་དེའི་ནང་ནས་འགྲོ་ཡ་ཅིག་ང་ཚོ་ད་ལྟ་རྣམ་རྟོག་ཟེར་ན་མི་འདུག་མང་པོ་ཅིག་ཡིན་ཤག་ཤག་བྱེད་བསྡད་ཡོད་རེད་བ། ད་དེ་ག་རེ་ཟེར་ན། དེ་འདྲའི་གི་ལམ་ཁ་དེ་ནས་ཚུད་བསྡད་ཡོད་རེད། ང་ཚོ་ལམ་ཁ་ཅིག་མིག་མཐོང་བ་ཡིན་ན་དེ་འགྲོ་ཡིན་ཤག་ཤག་ཅིག་འགྲོ་ཡོད་གི་རེད་བ། བསམ་བློ་གཞན་མང་པོ་བཏང་དགོས་གི་མ་རེད་བ། ད་ལྟ་ང་ཚོ་ལམ་དང་ལུགས་སྲོལ་མང་པོ་ཅིག་ཨོ་དེ་ར་ཤ་བཀྲ་བ་ཡིན་ན་འདི་གཞི་བདག་ལ་ཕོག་ཐུག་འགྲོ་གི་རེད། དམར་རང་ཕུལ་བ་ཡིན་ན་འདི་གཅིག་རེད་འགྲོ་གི་རེད་ཟེར་ཡ་ཅིག་དེ་རེད་ཡ་ཡིན་ཤག་ཤག་འདྲ་བོ་ཅིག་ཡོད་པ་དེ། ད་དེ་འདྲ་བོ་ཅིག་གི་ང་ཚོ་གི་བསམ་བློས་བཟོས་བཞག་པའི་ལམ་དང་ལུགས་སྲོལ་ཅིག་གི་ནང་ལོགས་ལ་ཆུད་བསྡད་ཡོད་པའི་རྟགས་བསྟན་གི་ཡོད་རེད། ཆུ་ཅིག་མར་བཏང་བ་ཡིན་ན་ཁོ་རང་ས་ཁའི་དམའ་ས་ཡོད་པ་ནང་ལོགས་ལ་འགྲོ་ཤག་ཤག་ཅིག་འགྲོ་བཞག་གི་རེད་བ། འོ་དེ་ནང་བཞིན་ང་རང་ཚོ་གི་དེ་ཡིན་ཤག་ཤག་བྱས་ནས་འགྲོ་བསྡད་ཡ་དེ། ལམ་དང་ལུགས་སྲོལ་ཅིག་གི་རྒྱ་གི་ནང་ལོགས་ལ་ཚུད་བསྡད་ཡོད་པའི་རྟགས་འདྲ་བོ་དེ། ཕལ་ཆེར་ཡིན་རྒྱུ་རེད་བསམ་གི་འདུག་ལུགས་ཟེར་ཡ་དེ་ང་ཚོ་ལུག་རྒྱུག་པ་ཟེར་ཡ་ཅིག་ཡོད་རེད། དེ་དང་འདྲ་བོ་རེད། ལྷ་སྐུ་ལུག་རྒྱུག་དུས་ཁོ་ལུག་གོང་འདྲ་བོ་དེ་གཅིག་བཟོ་ཚར་དུས་ཨ་ནི་གཞུག་ལ་ག་ཚོད་བླུགས་པ་ཡིན་ན་གཅིག་པ་གཅིག་རྐྱང་དོད་ཡོང་གི་ཡོད་རེད་བ། ད་ལྟ་རྡོ་རྗེ་དྲིལ་བུ་དང་ལྷ་དེ་ཚོ་ལུག་བརྒྱབ་ནས་ལི་མ་དེ་ཚོ་ལུག་རྒྱབ་མཁན་དེ་ཚོ་གི་ཨ་ནི་དང་པོ་ལུག་རྒྱབ་ས་གི་མ་དཔེ་ལུག་གོང་ཟེར་ཅིག་བཟོ་ཡ་ཡོད་རེད། དེ་གཅིག་བཟོ་ཚར་དུས་གཞུག་མ་དེའི་ནང་ལོགས་ལ་ལྕགས་དང་རག་དང་ག་རེ་གཞུ་ག་ཚོད་བླུགས་པ་ཡིན་ན་སྔོན་མ་དེ་དང་གཅིག་པ་གཅིག་རྐྱང་དོད་ཡོང་གི་ཡོད་རེད། བྱས་ཙང་དེ་ལ་བརྟེན་ནས་ད་ལྟ་ལུགས་སྲོལ་ཟེར་ཡ་དེ་དང་རིང་ལུགས་ཟེར་ཡ་དེ་ཡོང་ཡིན་རྒྱུ་རེད་བསམ་གི་འདུག་རིང་ལུགས་ཟེར་ཡ་དེ་ལམ་དང་ཤོ་འདྲ་བོ་གཅིག་ཡིན་ཚར་དུས་ནི་དེ་གི་རྗེས་ལ་ཡིན་ཤག་ཤག་ཅིག་འགྲོ་ཡ་ཅིག་ཡོད་རེད་བ། ལུག་རྒྱུག་པ་ནང་བཞིན་བྱས་ནས། འོ་དེ་འདྲའི་དང་འབྲེལ་བ་མེད་འགྲོ་བསམ་གི་ཡོད། དེ་གཅིག་བྱས་ན་དམིགས་བསལ་གྱི་འགྲེལ་བཤད་གང་མེད་མཁན་དེ་འདྲ་ཡིན་སྲིད་པ་རེད། དེ་ནས་ཕར་བསམ་བློ་ལ་བཏང་ན། དེ་ནས་དྲི་བ་གཅིག་ལ་མི་རིགས་གཅིག་ལ་རིག་གནས་གལ་ཆེ་རེད། ལག་ཤེས་གལ་ཆེ་རེད་ཟེར་གྱི་འདུག་བ། ད་དེ་རིག་གནས་ཟེར་དེ་ཁྱབ་ཁོངས་འདྲ་བོ་དེ་ག་ཚད་ཅིག་ལ་བཞག་མ་བཞག་དང་འབྲེལ་བ་ཆགས་ཀྱི་འདུག་བ། མི་མང་པོ་ཅིག་གིས་ལག་ཤེས་དེ་ཡང་རིག་གནས་རེད་ཟེར་མདོག་ཁ་པོ་རེད་བསམ་གྱི་འདུག་དཔེར་ན། རིག་པའི་གནས་ལྔ་གི་ནང་ལོགས་ལ་བཟོ་རིག་པ་ཟེར་ཅིག་བཤད་ཀྱི་ཡོད་རེད་བ། ད་དེ་དང་ལག་ཤེས་དེ་ཚོ་འབྲེལ་བ་ཆགས་ཀྱི་འདུག་བ། བཟོ་རིག་པ་ཟེར་དེ་གཅིག་རྒྱས་སོང་བ་ཡིན་ན་རིག་པའི་གནས་ལྔ་ཀ་བཟོ་རིག་པ་ནང་བཅུག་འགྲོ་གི་རེད་བ། ལུས་བཟོ་ངག་བཟོ་ཡིད་བཟོ་ཟེར་གཅིག་བཤད་ཡོང་དུས། ནང་ཆོས་དེ་ཚོ་ཡིན་ན་ཚང་མ་ཡིད་བཟོ་རེད་ཟེར། ཡིད་བཟོ་ལྟ་བཟོ་སེམས་བཟོ་ལྟ་བཟོ་ནི། སེམས་མ་ཞི་བ་དང་སེམས་སྡུག་པ་སྔོན་ཡ་དེ་ཚོ་བཟོ་ལྟ་བཟོ་ནས་ཡར་བཏང་གི་ཡོད་རེད་བ། ཨ་ནི་ཕྱི་གི་དངོས་པོ་བཟོ་མཁན་གྱི་བཟོ་བ་དེ་ཚོ་ཡིན་ན། ཁང་པ་རྙིང་པ་ཅིག་ཡོད་ན་དེ་བཟོ་བཅོས་བརྒྱབ་ནས་ཡར་གསར་བཟོ་བྱས་ཉམས་གསོ་བྱེད་ཡ་ལ་སོགས་པ། ཕན་མ་ཐོགས་ཐོགས་ཀྱི་ཐོག་ཏུ་བཟོ་ཡ་དང་ད་གསར་པ་ཡ་བཟོ་ཡ་ཡོད་རྒྱུ་རེད་དེ། དེ་འདྲའི་ལ་བཟོ་བ་ཟེར་གི་ཡོད་རེད་བ། བྱས་ཙང་དེ་ལས་ལུས་བཟོ་ཡ་ཡོད་རེད། ངག་བཟོ་ཡ་ཡོད་རེད། ཕྱི་གི་དངོས་པོ་ཡང་བཟོ་ཡ་ཡོད་རེད། ཚང་མ་དེ་བཟོ་རིག་པའི་ནང་འདུས་འགྲོ་གི་ཡོད་ཟེར་ཡོང་དུས། ད་ལྟ་ང་ཚོ་ཡོངས་གྲགས་ཀྱི་ལག་ཤེས་ཟེར་ཡ་དེ་བཟོ་རིག་པ་གི་ནང་ལོགས་ལ། ནང་ལོགས་ནས་ཀྱང་ད་གལ་ཆེ་ཡ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་བ། ལག་ཤེས་ཟེར་ཡ་དེ་ལག་པ་གཅིག་པོ་གི་སྐད་ཆ་མ་ཡིན་པ་ཁོ་དེ་ལག་པ་གི་དེ་འདྲའི་ཅིག་འཇོན་ཡ་ལས་དེ། ནང་གི་བསམ་བློའི་ནང་ལོགས་ལ་དེ་འདྲའི་གི་ཤེས་ཡོན་དེ་དགོས་རེད་བ། ད་རིག་གནས་ཟེར་ཡ་དེ་སྐད་ཡིག་གཅིག་པོ་འདྲ་བོ་ཅིག་ལས་དགོངས་པ་བཞེས་གི་ཡོད་པ་ཡིན་ན། དེང་སང་ཁ་ཤས་ཀྱིས་མི་དེ་ལ་རིག་གནས་ཡོད་མེད་ཟེར་དུས་སྐད་ཡིག་ཤེས་མ་ཤེས་འདྲ་ཅིག་གཅིག་པོ་ཁ་ལ་བསམ་བློ་བཏང་བསྡད་མཁན་དེ་འདྲ་འདུག་བ། དེ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་ལག་ཤེས་དེ་གནད་འགག་ཆེ་ཡ་ཡོད་རྒྱུ་རེད་བསམ་གྱི་འདུག་དཔེ་འདྲ་ཅིག་ཆ་མཚོན་པ་ཡིན་ན། ལག་པ་ཡོད་མཁན་གྱི་མི་གཅིག་དང་ལག་པ་མེད་མཁན། སྐད་ཡིག་120་ཙམ་ཤེས་མཁན་གྱི་མི་གཅིག་གཉིས་ལུང་སྟོང་གཅིག་ནས་སོང་ཡིན་ན། ཧ་གོ་གི་རེད། ལག་པ་ཡོད་མཁན་དེ་ག་རེ་ཡིན་ན་ཁོ་རང་འཚོ་ཐབས་ཅིག་ཕལ་ཆེར་བྱེད་ཐུབ་གི་རེད། ཆུ་འདྲ་ཅིག་རག་གི་མེད་པ་ཡིན་ན་ས་འདྲ་བོ་བརྐོས་ནས་དོང་འདྲ་བོ་ཅིག་བྲུས་ནས་ཆུ་འདྲ་ཅིག་ཡོང་ཡག་གི་ཐབས་ཤེས་འཚོལ་ཡ་དང་། ཤིང་འདྲ་བོ་ཅིག་རོགས་མེ་འདྲ་བོ་ཅིག་བཏང་ནས་མ་ཆག་ཡ་བྱེད་ཡ་དང་། ཡང་ཁོ་དངུལ་འདྲ་བོ་བརྒྱབ་ནས་ག་རེ་ཡིན་ན་ཅིག་བྱེད་གི་རེད་བ། ལག་པ་མེད་མཁན་དེ་གིས་ཕལ་ཆེར་ཁོ་འཚོ་ཡ་ཁག་པོ་རེད། འཚོ་ཐུབ་གི་མ་རེད་བ། ད་དེ་ནས་མར་གྲོང་ཁྱེར་གཅིག་ནང་ལ་སོང་བ་ཡིན་ན་ཡང་ཁོ་རྐང་ལག་མེད་པ་ཡིན་ན་སྐད་རྒྱབ་ཤེས་པ་ཙམ་གྱིས་སྐད་མང་པོ་ཅིག་ཤེས་པ་ཙམ་གྱིས་སྐད་ཞེ་པོ་ཞེ་པོ་ཁོ་སྐད་ཡོང་གི་མ་རེད་བ། སྐད་ཞེ་དྲག་མ་ཤེས་པ་ཡིན་ན་ཁོ་གཟུགས་པོ་ཐང་ཐང་ཅིག་ཡོད་པ་ཡིན་ན། གང་ལ་གང་འཚམ་ཅིག་ཡིན་མིན་ན་ཡང་ཁོ་རྒྱ་གར་ལ་ཀུ་ལི་ཡིན་ན་ཟེར་ཡ་ཅིག་ཡོད་རེད། ད་ཁོ་ཨ་པོ་འདྲ་བོ་གླས་ནས་ག་རེ་ཡིན་ན་ཅིག་བྱེད་ཐུབ་ཀྱི་རེད་བ། དེ་འདྲའི་ཁ་ནས་ཡང་བསམ་བློ་བཏང་བ་ཡིན་ན་ཡང་ལག་ཤེས་ཟེར་ཡ་དེ་ད་གནད་འགག་ཆེ་ཤོས་རེད། མི་གཅིག་འཚོ་གནས་བྱེད་ཡ་ལ་མ་མཐའ་གི་ཆ་རྐྱེན་དེ་ཟས་གོས་གནས་མལ་གསུམ་དེ་རེད་བ། འོ་དེ་གསུམ་དེ་སྒྲུབ་ཡ་ལ་ད་ལག་ཤེས་དང་ལག་པ་དང་རྐང་པ་དང་དེ་ཚོ་དེ་གལ་ཆེན་པོ་ཆགས་འདུག་བ། དེ་ནས་སྐད་ཡིག་ཟེར་ཡ་དེ་ཁོ་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་ཅིག་ཡོད་མཁན་དེ་ཚོ་ལ་ཡོད་ན་ཁོ་རྒྱན་འདྲ་བོ་ཅིག་རེད་མ་གཏོགས། མེད་ན་ཞེ་པོའི་ཐབས་ཆག་འགྲོ་ཡ་དང་། དེ་འདྲའི་རང་ཡིན་གྱི་མ་རེད་བསམ་གྱི་འདུག་དེ་ནས་འཇིག་རྟེན་འདི་ཡི་ཐོག་ལ་དབང་ཆ་རྒྱུན་རིང་ཤོས་དང་རྒྱུ་ནོར་འཛོམས་ཤོས་དེ་ད་ལྟའི་ཆར་སུ་རེད་ཟེར་གྱི་འདུག་བ། ད་དེ་ངས་ཡག་པོ་ཧ་གོ་གི་མེད་ད། འཛམ་བུ་གླིང་རྒྱུ་ཆེ་ཤོས་དེ་ཁ་སང་ང་ཚོས་ཅིག་ཞུས་ཟིན་པ་རེད། ཨ་མི་རི་ཀ་གི་ཁོ་ག་རེ་ཟེར། མེ་ཀ་སོཕ་བཟོ་དེ་ཉིད་དེ། བེལ་གེ་ཚི་ནི་དེ་རེད་ཟེར་གི་ཡོད་རེད་བ། རྒྱུ་ནོར་འཛོམས་ཤོས་ད་རྒྱུ་ཆེ་ཤོས་དེ་རེད་ཟེར་གི་ཡོད་རེད། མི་སྒེར་གྱི་དབང་དུ་བྱས་པ་ཡིན་ན། རྒྱལ་ཁབ་ནི་ཨ་མི་རི་ཀ་ཡིན་རྒྱུ་རེད། ད་དབང་ཆ་རྒྱུན་རིང་ཤོས་བཟུང་མཁན་སུ་རེད་ཟེར་ན་དེ་ངས་ཏན་ཏན་མི་ཤེས་ད། དྲ་རྒྱ་ནང་བཙལ་ཡ་ད་ཡོད་རྒྱུ་རེད་དེ་ང་གི་དེ་རེད་མ་སོང་། དབང་ཆ་རྒྱུན་རིང་ཤོས་ཟེར་ཡོང་དུས་རིགས་འདྲ་བོ་ཁ་ཤས་ཕྱེ་དགོས་རེད། མི་སྒེར་གཅིག་གིས་ཁོ་རང་གི་མི་ཚེ་ནང་ལོགས་ལ་རྒྱུན་རིང་ཤོས་སུས་ཟིན་ཡོད་བ། ཨ་ནི་རྒྱལ་རྒྱུད་ཅིག་གི་དབང་དུ་བྱས་ནས་མི་རྒྱུད་ཅིག་གི་དབང་དུ་བྱས་ནས་ལོ་ག་ཚད་ག་ཚད་ལ་ཟིན་ཡོད་བ་ཁོ་རང་གི་མི་རྒྱུད་ཀྱིས། ཚོགས་པ་ཅིག་གི་དབང་དུ་བྱས་ནས་ཚོགས་པ་དེ་གིས་ལོ་ག་ཚད་ལ་དབང་སྒྱུར་བྱས་ཡོད་བ། ད་དེ་འདྲའི་གི་རིགས་འདྲ་ཁ་ཤས་ཅིག་ཡོད་རེད་བ། ཨ་མི་རི་ཀ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ཚོགས་པ་གི་དབང་སྒྱུར་གི་ཡོད་རེད་བ། མི་ལ་གཏན་འབེབས་ཡོད་རེད་གོ། སྲིད་འཛིན་འདྲ་བོ་ཆ་མཚོན་པ་ཡིན་ན་ལོ་4་4་རེད་བ། ཐེངས་མ་གཉིས་ལངས་ཆོག་གི་ཡོད་རེད་འོས་ཐོབ་ན། ལོ་རྒྱུས་ཀྱི་ནང་ལོགས་ལ་ཨ་མི་རི་ཀའི་སྲིད་འཛིན་ཐེངས་མ་གསུམ་ལངས་མཁན་གཅིག་བྱུང་འདུག་བ། དམག་ཆེན་གཉིས་པའི་སྐབས་ལ་ཁོ་ད་སྐབས་དེ་དུས་དམིགས་བསལ་གྱི་དུས་ཚོད་ཡིན་ཙང་། དེ་རེད་མ་གཏོགས་ཀྱི་ཐེངས་མ་གཉིས་ལ་ལྷག་ལ་དུས་དུས་ཁ་ཐེངས་མ་གཉིས་ལྷག་ལ་ལངས་ཆོག་གི་ཡོད་མ་རེད། དེ་ལངས་པ་ཡིན་ན་ལོ་8་རེད། དེ་ནས་ཚར་འགྲོ་གི་ཡོད་རེད་བ། ཚོགས་པ་གི་དབང་སྒྱུར་གི་ཡོད་རེད། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས། དེ་གཉིས་ཀ་ཞེ་པོ་ལོ་མང་པོ་ཟིན་ཐུབ་ཀྱི་ཡོད་མ་རེད། མང་ན་བརྒྱད། དེ་ནས་བཞི། རྗེས་མ་བརྗེ་འགྲོ་གི་འདུག་ད་ད་ལྟ་ང་ཚོ་རྒྱ་ནག་ལ་ཡིན་ན་ཚོགས་པ་མང་པོ་ཞིག་ཡོད་རེད་བ། གཞུང་རང་གི་ངོས་ལེན་བྱེད་བསྡད་ཡ་གི་ཚོགས་པ་མང་པོ་ཞེ་ཅིག་ཡོད་རེད། ཡིན་ན་ཡང་ད་གཞུང་བཟུང་མཁན་དེ་ཚོགས་པ་གཅིག་རང་གིས་ཟིན་དུས་ད་དེ་རྙོག་རིང་པོ་ཅིག་ཆགས་ཡོང་གི་རྒྱུ་རེད་བསམ་གི་འདུག་ད་དེ་འདྲ་བ་དེ་འདྲ་མང་པོ་ཡོད་རྒྱུ་རེད། ལོ་རྒྱུས་ཐོག་ལ་ཡར་བལྟས་པ་ཡིན་ན་ད་རྒྱལ་རྒྱུད་ཀྱི་ཁྱིམ་རྒྱུད་ཅིག་གི་དབང་བསྒྱུར་གྱི་ཡོད་རེད། ད་དེ་རིང་ཐུང་དེ་མར་བཤད་ཡོང་དུས་ཁ་ཤས་ལོ་2000་དང་དེ་འདྲ་བཤད་ཡོང་ངེས་དེ་འདྲ་འདུག་བ། རྒྱལ་རབས་ལོ་རྒྱུས་ནང་ཕར་བལྟ་ཡོང་དུས་འཛམ་བུ་གླིང་འགུལ་སྐྱོད་བཏང་མཁན་གྱི་རྒྱལ་པོ་དེ་འདྲ་དང་རྒྱལ་ཁབ་དེ་འདྲ་མང་པོ་བྱུང་བ་རེད། ཡིན་ན་ཡང་དེ་ཚོ་གི་རྒྱལ་རྒྱུད་དེ་ཡུན་རིང་པོ་བསྡད་ཀྱི་ཡོད་མ་རེད། ཁོ་དར་བཙན་འདྲ་བོ་ཅིག་ཆེ་ཐེ་ཁུ། ཁ་ཤས་ཡིན་ན་གདུག་རྩུབ་འདྲ་བོ་དེ་ཆེ་ཐེ་ཁུ་དུས་རིང་པོ་མ་ཐོགས་པ་ཁོ་སྟོབས་རྒྱུག་ལོག་འགྲོ་གི་འདུག་བ། ད་རྒྱལ་པོ་ཆུང་ངེ་ཆུང་ངེ། རྩ་བའི་གི་གོང་མ་གཅིག་གི་འོག་ལ། རྒྱལ་པོ་གཅིག་གི་འོག་ལ་རྒྱལ་ཕྲན་བྱས་ནས་རྒྱལ་ཕྲན་ཆུང་ངེ་ཆུང་ངེ་བསྡད་ཀྱི་མེད། དེ་ཚོ་དེ་ལོ་2000་3་གི་ལོ་རྒྱུས་ཡོད་མཁན་དེ་འདྲ་མང་པོ་འདུག་བ། ག་རེ་ཟེར་ན་ཁོ་ཚོ་གི་ཕར་ཡང་ཞི་བའི་ཞི་བའི་རྒྱ་ཆེ་དབང་སྒྱུར་བྱེད་སའི་སྟོབས་བྱེད་ཀྱི་ཡོད་མ་རེད་ལ། ཚུར་ལུང་པ་དེ་ལ་དབང་སྒྱུར་བྱེད་མཁན་སྟོབས་ཆེན་པོ་དེ་འདྲ་སླེབས་ཡོང་དུས་ཡང་དེ་ལ་ཕར་མགོ་འདྲ་བོ་བཏགས། དེ་གི་འོག་ལ་ཁོ་རང་ལ་དབང་ཆ་འདྲ་གང་འཚམ་ཡོད་པ་ཅིག་རྒྱལ་རྒྱུད་འདྲ་ཅིག་མར་བཙལ་ནས་ཅིག་བསྡད་བཞག་དུས། ཁོ་ཚོ་དཔེ་རྒྱུན་རིང་པོ་བསྡད་ཐུབ་ཀྱི་འདུག་བ། རྒྱ་ནག་ནས་ཡིན་ན་ད་གནའ་སྔ་མོ་ཡིན་ན་སྐད་གྲགས་ཆེ་བ་ཅིག་གོང་མ་ཆིན་ཧྲི་ཧོ་ཟེར་ནས་རྒྱ་ནག་བསྐྱར་བཙུགས་མཁན་དེ་རེད་བ། ད་དེ་དཔེ་སྐད་གྲགས་ཆེན་པོ་རེད་བ། ཡིན་ན་ཡང་ཁོ་རང་ཡང་གོང་མ་བྱས་ནས་བཟུང་སྟེ་ལོ་15་16་ཅིག་མ་གཏོགས་བརྟན་མི་འདུག་བ། དེ་ནས་ཁོ་རང་རྒྱལ་རབས་ཁོ་རང་རྩ་འཐོར་བྱས་ནས་མེད་པ་ཆགས་འདུག་བ། འོ་དེ་ནང་བཞིན་གྱི་སྟོབས་ཆེ་ཡ་དང་ཞི་བའི་གི་ཛ་དྲག་ཆེ་ཡ་རྔམ་དྲག་ཆེ་ཡ་དེ་ཚོ་དེ་རྒྱུན་རིང་པོ་ཞེ་དྲག་བསྡད་ཀྱི་ཡོད་མ་རེད། རྒྱ་གར་ནང་ལ་ཡིན་ན་ཡང་ཨ་ཤོ་ཀ་དང་ཁོ་ཚོ་དེ་གི་དེ་ཞི་བའི་རིང་པོ་བསྡད་པའི་སྐད་ཆ་མི་འདུག་བ། ང་ཚོ་ཐང་སན་བླ་མ་རྒྱ་གར་ལ་ཕར་བསྡད་པའི་སྐབས་སུ་དང་ང་ཚོ་བོད་དང་རྒྱ་གི་ཐང་རུ་འདི་གི་ནང་འཁོད་བསྡད་ཡ་གི་རྒྱལ་པོ་སྐད་གྲགས་ཆེན་པོ་ཧར་ཤ་ཟེར་ཡ་དེ་ཚོ་ཡིན་ན། མི་ཐོག་གཅིག་ཚ། ལོ་30་40་ད་ལྟའི་བཤད་སྟངས་འདྲ་མིན་འདུག་སྟེ། ཁོ་གི་རྒྱལ་རབས་འདྲ་དེ་ཞེ་དྲག་གནས་མི་འདུག་བ། ད་དེ་མ་ཡིན་པའི་རྒྱ་གར་ནང་ལོགས་ཀྱི་རྒྱལ་ཕྲན་ཡར་གི་ཨ་སམ་དང་མར་གི་ལྷོ་ཕྱོགས་དང་མཐའ་མཚམས་དུ་བ་གི་རྒྱལ་པོ་ཆུང་ཆུང་དེ་འདྲ་ཡོད་རེད་བ། མེ་སོར་རྒྱལ་པོ་ཟེར་བའི་བཟོ་འདྲ་བོ། དེ་ཚོ་གི་རྒྱལ་ཐོག་ཏུ་གཅིག་བཤད་འོང་དུས་ད་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་མ་འདུག་བ། ཁོ་ཚོ་རྒྱུན་མཐུད་ནས་ནར་ཡོང་བསྡད་དེ་འདྲས། འོ་དེ་འདྲས་འདྲ་བོ་རེད་ཤག་ཨོ་ད་དེ་ནས་ཁྱེད་ཀྱིས་དྲི་བ་ཟེར་མཁན་ཡིན་ས་མ་རེད། དྲི་བ་ཡིན་ས་མ་རེད་ཟེར་ན་དྲི་བ་ད་རེད་ཤག་ཁྱེད་ཀྱི་ནང་ནས་ཀྱི་རྒྱལ་རབས་ཀྱི་འཕྲོས་དེ་ག་དུས་འཆད་ཁྲིད་གནང་གི་ཡིན་ཟེར། དེ་ཁ་སང་ངས་ཅིག་ཞུས་ཟིན་པ་ཡིན། ད་དེ་དམིགས་བསལ་ཞུ་མི་དགོས་པ་བྱས། ད་དེའི་གི་མཆན་གྱི་དྲི་བ་དེ་བོད་མི་རིགས་འདི་ཡར་རྒྱས་འགྲོ་བ་ལ་མི་ཆོས་དང་ལྷ་ཆོས་གཉིས་ཀྱི་ནང་ནས་ག་རེ་གལ་ཆེ་ཡ་ཡོད་རེད་ཟེར་འདུག་བ། མི་རིགས་ཡར་རྒྱས་ཟེར་ཡོང་དུས་ད་ལྟའི་ཡར་རྒྱས་འགྲོ་རྒྱུ་བ་དེ་ལ་རིགས་འདྲ་ཁ་ཤས་འདུག་བ། མི་མང་པོ་གཅིག་གིས་མི་རིགས་ཡར་རྒྱས་ཟེར་དུས་མི་འབོར་མང་བཏང་ཡ་འདྲ་བོ་གཅིག་པོ་ལ་དགོངས་པ་བཞེས་བསྡད་མཁན་དེ་འདྲ་ཡང་ཡོང་གི་འདུག་བ། ཨ་ནི་ཁ་ཤས་ཀྱིས་མི་རིགས་ཡར་རྒྱས་ཟེར་དུས་མི་རིགས་དེ་ལ་ཕྱི་གི་དཔལ་འབྱོར་དེ་ཡར་རྒྱས་འགྲོ་དགོས་ཡ་འདྲ་བོ་གཅིག་དེ་འདྲའི་དགོངས་པ་བཞེས་བསྡད་མཁན། ཁ་ཤས་ཀྱིས་མི་རིགས་དེ་ཡར་རྒྱས་འགྲོ་དུས་མི་རིགས་དེ་གི་རིག་གཞུང་དང་ལེགས་བྱང་ཟེར་གི་ཡོད་རེད་བ། ད་ཁ་ཤས་ཀྱིས་ཅིག་ཡ་རབས་བཟང་སྤྱོད་ཀྱི་གོམས་སྲོལ་དེ་ཚོ་དེ་ཡར་རྒྱས་འགྲོ་དགོས་ཀྱི་ཡོད་བ། ད་དེ་འདྲའི་གི་ཁོ་རང་ཤུགས་རྒྱབ་ས་འདྲ་བོ་དེ་ཡང་མ་འདྲ་བ་ཡོང་གི་འདུག་བ། མི་རིགས་ཡར་རྒྱས་ཟེར་དེ་གི་ནང་ལོགས་ནས་མི་རིགས་ཡར་རྒྱས་བཏང་ཤོག་ཟེར་ནས་མི་གསུམ་ལ་ལབ་པ་ཡིན་ན་མི་བཞི་ལ་ལབ་པ་ཡིན་ན་ཁོ་རང་སོ་སོ་གི་ཤུགས་རྒྱབ་ས་འདྲ་དེ་ཡང་མ་འདྲ་མ་འདྲ་བ་ག་ལ་སླེབས་ཡོང་གི་འདུག་བ། དེ་ནས་སྤྱིར་བཏང་གི་ལྷ་ཆོས་དང་མི་ཆོས་ཟེར་དེ་གཉིས་དེ་ཞེ་པོ་གི་འགལ་གི་ཡོད་མ་རེད། ལྷ་ཆོས་དང་མི་ཆོས་གཉིས་དེ་བརྒྱ་ཆ་90་སྐོར་ཡ་བཟང་ཅིག་གཅིག་པ་འདྲ་བོ་རེད་མ་གཏོགས་གི་ཞེ་དྲག་གི་ཡོད་མ་རེད། ད་མི་ཆོས་ཟེར་དེ་གི་ནང་ལོགས་ལ་ཁ་ཤས་ཀྱིས་ དེང་སང་གི་ད་འགྲོ་སྟངས་འདྲ་མེད་འགྲོ། དེང་སང་གི་ཆབ་སྲིད་རྡོག་པ་ཟེར་ན་མི་འདུག་འཁྲབ་རྒྱུ་འཁྲུལ་རྒྱུ་དེ་འདྲ་མང་པོ་ཡོད་རེད་བ། ཆབ་སྲིད་ཀྱི་ནང་ལོགས་ལ། དེ་ཚོ་བས་མི་ཆོས་ཀྱི་ནང་ལོགས་ལ་བརྩི་གི་འདུག་བ། ད་དེ་ཡིན་ན་གང་ཞིག་མ་གཏོགས་ཀྱི་ང་ཚོ་གནའ་སྔ་མོ་མི་ཆོས་ཟེར་དེ་དང་སྤྱི་བཏང་གི་མི་ཆོས་ཟེར་ཡོང་དུས་ཡང་ཁོ་ཡ་རབས་བཟང་སྤྱོད་དེ་ཚོར་གོ་གི་ཡོད་རེད་བ། མ་གཏོགས་ཀྱི་མི་གཅིག་གི་བྱེད་ཚད་ཚང་མ་དེ་མི་ཆོས་རེད་ཟེར་གི་ཡོད་མ་རེད། ཆོས་ཟེར་ཡ་ཁོ་རང་དེ་བཟང་ཕྱོགས་ལ་གོ་དགོས་ཀྱི་ཡོད་རེད་བ། ཆོས་ཟེར་ཡ་དེ་སྤྱོད་ཀྱི་གོ་དོན་རེད་ཟེར་ང་ཚོ་སྔོན་མ་ཞུས་ཡིན་པ། བ་སྐྱ་ན་རོ་སྐྱོ་ཟེར་གྱི་སྤྱོད་ཟེར་ཡ་དེ་གི་གོ་དོན་དེ་གི་སྐུལ་ཚིག་རེད་བ། བྱ་ཚིག་ཚར་གཅིག་གི་དབང་དུ་བྱས་ནས་བཤད་པ་ཡིན་ན། ཨ་ནི་སྤྱོད་ཟེར་ཡ་བྱ་ཚིག་དེ་མིང་ཚིག་ལ་བཞག་ཡོང་དུས་ཆོས་ཟེར་ནས་བེད་སྤྱོད་བཏང་ཡོང་གི་ཡོད་རེད། སྤྱོད་ཟེར་དུས། སྡུག་པའི་གི་ཚུར་ཡག་པ་བཟོ་ཡ་ལ་སྤྱོད་ལབ་གི་རེད་མ་གཏོགས་ཡག་པ་གི་སྡུག་པ་བཟོ་ཡ་ལ་སྤྱོད་ལབ་གི་ཚིག་འདི་ང་ཚོ་བེད་སྤྱོད་བཏང་གི་ཡོད་མ་རེད་བ། དེང་སང་འདྲ་ཡིན་ན་འཇིག་རྟེན་མི་ཆོས་རིང་ལུགས་ཟེར་ཡོང་དུས། གཞན་ལ་ཕན་ཐོགས་བྱེད་ཡ། དབང་པོ་སྐྱོན་ཅན་འདྲ་བོ་དང་། རྒན་རྒོན་འདྲ་བོ་ཉམ་ཐག་འདྲ་བོ། ས་ཡོམ་དང་ཆུ་ལོག་གི་འོག་ལ་དཀའ་ངལ་འཕྲད་བསྡད་མཁན། དམག་འཁྲུག་གི་ནང་ལོགས་ལྷུང་བསྡད་མཁན་དེ་ཚོ་ལ་རོགས་པ་བྱས་ནས་ག་རེ་དགོས་ས་རེད་ན། ཅིག་ལྟ་རྟོག་བྱེད་ཡ་ཅིག་ཡོད་རེད་བ། ད་དེ་ཚོ་ལ་འཇིག་རྟེན་མི་ཆོས་ཟེར་གི་ཡོད་རེད་བ། དེ་ཚོ་འདི་ལྷ་ཆོས་ཡང་རེད་འདོད་ཡོད་རེད་གོ། དགེ་བ་དང་བསོད་ནམས་ཚོགས་དཔག་ཏུ་མེད་པ་བསགས་གི་ཡོད་རེད་བ། བྱས་ཙང་མི་ཆོས་ཀྱི་ནང་ལོགས་ལ་མ་ཐེ་བའི་ལྷ་ཆོས་ཅིག་ཁུར་དགོས་ཟེར་ན། ཨ་ནི་ལྟ་གྲུབ་དེ་འདྲ་ཁ་ཤས་ཀྱིས་བདག་ཡོད་མེད་ལ་སོགས་པ་དང་རྟག་མི་རྟག་ལ་སོགས་པ་དང་། སྟོང་པ་ཉིད་ཡིན་དང་མ་ཡིན་རང་སྟོང་དང་གཞན་སྟོང་འདྲ་བོ་ཁ་ཤས་ཀྱིས་བཞག་ན་མ་གཏོགས་ཀྱི། གཞན་མིན་གྱི་ང་ཚོ་གི་སྤྱི་བཏང་གི་སེམས་འདུལ་ཐབས་ཀྱི་དམ་པའི་ལྷ་ཆོས་ཕལ་ཆེ་བ་དེ་མི་ཆོས་ཀྱི་ནང་ལོགས་ལ་མར་སླེབས་བསྡད་ཀྱི་ཡོད་རེད། མི་ཆོས་ཚང་མ་འདི་ལྷ་ཆོས་ཡར་ཆགས་བསྡད་ཀྱི་ཡོད། ཁོ་ཚོགས་དགེ་བ་བསགས་ཀྱི་ཡོད་པ་དེ་ལྷ་ཆོས་མ་ཡིན་ན་དེ་ལྷ་ཆོས་ཟེར་ཡ་བཞག་ཡོད། ལྷ་ཁོ་རང་གི་བྱེད་སྟངས་འདྲ་བོ་ཅིག་བཞག་ན་མ་གཏོགས་དེ་གཞན་བཞག་ཡ་གལ་ཡོད་མ་རེད་བ། བྱས་ཙང་དེ་གཉིས་དེ་ཞེ་པོ་ཞེ་པོ་གལ་ཆེ་བ་ཟེར་ཡོད་མ་རེད་བསམ་གྱི་འདུག་དེ་ནས་གཙོ་བོ་མི་རིགས་ཡར་རྒྱས་འགྲོ་ཟེར་ཡ་དེ་ག་རེ་གི་ཐོག་ལ་དགོངས་པ་བཞེས་ཀྱི་ཡོད་མེད་དེ་རེད། ང་ཚོ་གི་ཅིག་ཕྱི་གི་དཔལ་འབྱོར་འདྲ་བོ་དང་ཚན་རིག་འདྲ་བོ་དང་འཕྲུལ་ཆས་འདྲ་བོ་དང་དེ་གི་ནང་ལོགས་ནས་མཚོན་ཆ་འདྲ་བོ། དེ་འདྲའི་གི་ཡར་རྒྱས་བཏང་ཡག་ཐོག་ལ་ཡིན་ན་ནི་ལྷ་ཆོས་མི་ཆོས་གཉིས་ཀ་གི་ནང་ལོགས་ལ་ཕལ་ཆེར་ཚུད་ཀྱི་ཡོད་མ་རེད་དེ་ཚོ། དེང་སང་ཕྱི་རྒྱལ་གྱི་ཚོགས་པ་དེ་འདྲ་ག་དམག་རྒྱབ་ཡ་དང་ཨ་མི་རི་ཀ་གི་འབམ་རྒྱབ་ཡ་དེ་ཚོ་དེ་འཇིག་རྟེན་མི་ཆོས་དང་འགལ་བ་རེད་ཟེར་ནས་ཁོ་ཚོས་བཤད་བསྡད་ཀྱི་ཡོད་རེད་བ། ཉེན་རྟོག་པ་ཡིན་ན་མི་རྡུང་ཡ་དང་དེ་འདྲ་བྱེད་ཡ་དེ་ཚོ་འཇིག་རྟེན་མི་ཆོས་དང་འགལ་བ་རེད་ཟེར། དེ་དང་མཚོན་ཆ་བཟོ་ནས་ཅིག་ཞི་བ་འགའ་སྐྱོབ་རྒྱུ་དམག་རྒྱབ་ནས་ཡར་རྒྱས་བཏང་ཡ་ལ་སོགས་པ་དེ་ཚོ་དེ་ལྷ་ཆོས་མི་ཆོས་གང་དང་ཡང་མཐུན་གྱི་ཡོད་ས་མ་རེད་བསམ་གྱི་འདུག་འོ་དེ་ཡིན་དུས་ད་དང་པོ་དེ་ནས་མར་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཡོད་ས་རེད། དྲི་བ་གཅིག་ལ་དེང་སང་འཆམ་མདོའི་མིང་བྱང་ལ་ཁ་རུབ་དང་ཁ་རོ་ཞེས་འབྲི་སྲོལ་གཉིས་འདུག་ཟེར། དེ་གཉིས་དོན་དངོས་གང་འབྲི་དགོས་པ་དང་གོ་དོན་ག་འདྲ་ཡིན་མིན་དེ་གསུང་བཤད་ཅིག་གནང་རོགས་ཟེར་འདུག་ད་དེང་སང་འཆམ་མདོའི་མིང་བྱང་ལ་ཁ་རུབ་ཟེར་དུས་ད་དེ་ངས་ཡག་པོ་གོ་མ་སོང་ད། འཆམ་མདོ་འཆམ་མདོ་རེད། ཁ་རུབ་ཁ་རུབ་རེད་བ། ཁ་རོ་ཟེར་དུས་གནའ་བོའི་མཁར་དེ་འདྲ་མར་ཞིག་སོང་མཁན་དེ་འདྲ་ལ་ང་ཚོས་བོད་པ་གི་ལུགས་སྲོལ་ཅིག་ལ་མཁར་རོ་ལབ་རེད་བ། རོ་ཟེར་ཡས་དེ་ཕན་ཐོགས་ཡོད་པའི་དངོས་པོ་གཅིག་ཕན་མི་ཐོགས་པ་ཆགས་འགྲོ་བའི་གནས་སྐབས་ལ་རོ་ཟེར་གི་རེད་བ། ང་ཚོ་མི་ཤི་བའི་རོ་ཟེར་ཡས་དེ་དེ་རེད། ཁང་པ་དེ་ཡང་བེད་སྤྱོད་ཡོད་བསྡད་པ་གཅིག་བེད་སྤྱོད་མེད་པ་ཆགས་ནས་མར་ཞིག་འགྲོ་དུས་དེ་ལ་རོ་གི་ཐ་སྙད་རྒྱག་གི་ཡོད་རེད་བ། བྱས་ཙང་མཁར་མར་ཞིག་སོང་མཁན་དེ་འདྲ་ལ་ད་མཁར་རོ་ཟེར་ནས་དེ་རེད། ཆབ་མདོ་ནས་མར་ལྷོ་ཕྱོགས་ལ་མར་འགྲོ་དུས་མཁར་རོ་ཟེར་ས་ཆ་ཅིག་ཡོད་རེད་བ། ང་ཚོ་གནའ་ཤུལ་མང་པོ་ཐོན་བསྡད་ས། གནའ་བོའི་རྡོ་ཆས་དུས་རབས་ཀྱི་ཅ་དངོས་མང་པོ་ཐོན་བསྡད་ས་དེ་ལ་གསུང་གི་ཡོད་པ་ཡིན་ན་ནི་དེ་ལ་དངོས་གནས་བྱས་ན་མཁར་རོ་རེད། ཡིན་ན་ཡང་ད་དེང་སང་ཁ་ཤས་ཀྱིས་ཁ་རུབ་ཟེར་བྲིས་ཡོད་རེད། ཁ་ར་ཞབས་ཀྱུ་རུ་བ་ཡ་རུབ། དེ་ནོར་འཁྲུལ་ཡོང་སྟངས་དེ་ག་འདྲ་རེད་ཤག་ཟེར་ན། མཁར་རོ་ཟེར་ཡས་དེ་རྒྱ་སྐད་ནང་ལ་བྲིས། རྒྱ་སྐད་ནང་ལོགས་ལ་ད་གདངས་དེ་ཁ་རུབ་འདྲ་བོ་ཅིག་ཆགས་ཡིན་ས་རེད་བསམ་གྱི་འདུག་ཨ་ནི་དེའི་གི་གདངས་དེ་ལ་བརྟེན་ནས་བོད་ཡིག་ནང་ལོགས་ལ་ད་ཁ་ཤས་བོད་པ་ཁ་ཤས་ཀྱིས་ཚུར་བྲིས་ནས་ངོ་མ་རྒྱ་ཆ་ཆ་ཡ་བཟུང་ནས་དེ་འདྲ་བྲིས་ཀྱི་འདུག་དུས་དེབ་དེ་འདྲ་ཁ་ཤས་ནང་དེ་འདྲ་བྲིས་ཡོད་རེད། ཁ་རུབ་ཟེར་ནས། འབྲི་མཁན་དེ་ཚོ་དེ་མར་གི་ཨ་མདོ་ལ་བཞུགས་མཁན་དང་ཡར་གི་དབུས་གཙང་བཞུགས་མཁན་མཁས་པ་དེ་ཚོ་ཡིན་ཙང་། ཁོ་ཚོ་གི་ལྟ་ས་དེ་རྒྱ་ཡིག་རང་ལ་བལྟས་ནས་བྲིས་ཡོང་བ་རེད་བ། ཁ་རབ་ཆགས་སོང་བ་རེད། དོན་གྱི་བདག་པོ་ལ་ལྟོས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མཁར་རོ་ཟེར་ཡ་དེ་རེད། མ་མཁའ་ཡ་མཁའ་ར་ན་རོ་རོ། ག་རེ་ཟེར་ན་ས་ཆ་དེ་གི་མི། ལུང་པ་དེ་གི་ས་སྐྱེས་རྡོ་སྐྱེས་ཀྱི་མི་གི་ད་མཁར་རོ་ཟེར་ལབ་ཀྱི་ཡོད་རེད་བ། དེ་ལྟར་ལུང་པ་དེ་གི་མིང་གི་དག་ཆ་ག་རེ་བཏགས་མ་བཏགས་དེ་ལུང་པ་དེ་ལ་བདག་དབང་ཡོད་རེད་ཟེར་ངས། དབང་ཆ་འདྲ་ཚང་མ་ཡོད་རེད་ཟེར་ངས་ལབ་ཀྱི་ཡོད་རེད། མི་ཁོ་རང་གི་མིང་གི་དག་ཆ་ག་རེ་བྲིས་མ་བྲིས་དེ་མི་ཁོ་རང་ལ་དབང་ཆ་ཚང་མ་ཡོད་རེད་ཟེར། དེ་ཕྱི་རྒྱལ་དུ་བ་ལ་འདུག་ང་ཚོ་བོད་པ་ཡིན་ན་ཚེ་བརྟན་ཞབས་དྲུང་། མི་མང་པོ་ཅིག་གིས་ཚེ་བརྟན་ཟེར་དུས་བ་ར་ཏ་བཏགས་རྟ་ན་བཞིན་བརྟན་འབྲི་གི་ཡོད་རེད་དེ། ཁོ་རང་གིས་རྟ་ན་བཞིན་བརྟན་འབྲི་གི་ཡོད་ཟེར་གསུང་བ་དེ་ལ་རྒྱུ་མཚན་ཞེ་དྲག་ཡོད་རེད། ག་རེ་ཟེར་ན་ཁོ་རང་གི་མིང་ཡིན་ཙང་ཁོ་རང་གི་མིང་གི་དག་ཆ་ག་བྲིས་མ་བྲིས་དེ་ཁོ་རང་ལ་དབང་ཚད་ཆ་ཚང་ཡོད་པ་ཡིན་ཙང་ཚེ་བརྟན་ཞབས་དྲུང་བྲིས་དུས་རྟ་ན་བཞིན་བརྟན་མ་བྲིས་ནས། ང་ཚོ་ཡོངས་གྲགས་ནང་བཞིན་ཚེ་མི་འགྱུར་བའི་བརྟན་པའི་གི་མི་འགྱུར་བརྟན་པ་རབ་བརྟན་ཡིན་ཟེར་རབ་བརྟན་བྲིས་པ་ཡིན་ན་དག་གི་ཡོད་མ་རེད། འཕྱོངས་རྒྱས་ཟེར་ཡ་ཅིག་གི་ལུང་པ་ཅིག་ཡོད་རེད། ལྷ་ས་ལྷོ་ཁ་ལ། དེ་ལ་སྔོན་མ་དག་ཆ་མང་པོ་ཡོད་ས་རེད། མིང་གཞི་ཁ་འབྲི་ཡ་དང་ཕ་འབྲི་ཡ་དང་ཆ་འབྲི་ཡ་དང་། ཡིན་ན་ད་རྒྱ་རྔ་བ་གི་ཁོ་རང་ཕ་ཡུལ་འཕྱོངས་རྒྱས་ཡིན་ཙང་། དེ་གི་དག་ཆ་ག་བྲིས་མ་བྲིས་དབང་ཚད་ཚང་མ་དང་ང་རང་ལ་ཡོད་རེད་གསུངས་ཟེར་གི་འདུག་བྱས་ཙང་ད་ཁོང་གིས་བྲིས་པ་ཡིན་ཙང་གཅིག་གྱུར་ཆགས་པ་རེད་ཟེར། འོ་དེ་ནང་བཞིན་སོ་སོའི་གི་ལུང་པ་དེ་གི་མིང་གི་དག་ཆ་ག་རེ་ཡིན་ག་རེ་མ་ཡིན། དེ་གི་དབང་ཚད་འདྲ་བོ་དང་གཏན་ལ་ཕབ་མཁན་འདྲ་བོ་དེ་ལུང་པ་དེ་གི་མི་ཡིན་དགོས་ཀྱི་ཡོད་རེད། དངོས་གནས་བྱས་པ་ཡིན་ན་གནས་ལུགས་ཚད་དང་ལྡན་སྦ་གོ་ཤ་ལ་གྱུར། རྒྱུ་མཚན་དང་ལྡན་པའི་ཐོག་ནས་སོང་བ་ཡིན་ན་དེ་དགོས་ཀྱི་ཡོད་རེད། ད་ཆབ་མདོའི་མིང་བྱང་ལ་མཁར་རོ་ལབ་གི་འདུག་ཟེར་དུས་དེ་ངས་ཧ་གོ་མ་སོང་། ད་ཆབ་མདོ་ཟེར་ཡག་གི་མིང་གི་ཚབ་ལ་མཁར་རོ་ཟེར་མཁར་རོ་ཟེར་བྲིས་ཀྱི་ཡོད་པ་ཡིན་ན་དེ་ཏག་ཏག་རང་བསྡད་ཀྱི་ཡོད་ན་མེད་ན། ཆབ་མདོ་ཟེར་ཡག་མིང་དེ་མེད་བཟོ་གི་ཡོད་རེད། འོ་དེ་ཡང་གནས་ཚུལ་གསར་པ་འདྲེན་རྒྱུ་རེད། དེ་ངས་ད་ལྟ་ག་འདྲ་ཡིན་ན་ཧ་གོ་མ་སོང་།